June 28, 2023. About 100 Tibetan children from different Western countries arrived here at Tibetan Children's Village School in Dharamshala, India, to partake in the annual summer camp for Tibetan children known as the TCV Summer School Program. This program has been running for the last several years to enable Tibetan kids living in Western countries to experience the Tibetan community in exile firsthand and connect with their roots. Through this program, children are taught Tibetan language, history, culture, and Buddhism. དགོས་དམིགས་ད་གཙོ་བོ་ར་གསུམ་ཞིག་འདུག་ད་དགོས་དམིགས་དང་པོ་དེ་ད་ལྟ་འདི་རེད་ཤག་ད་རྣམ་པ་ཚོ་མཁྱེན་གྱི་ཡོད་པ་རེད། ད་ང་རང་ཚོ་བོད་རང་བཙན་ཤོར་ཅིག་རྒྱ་གར་ལ་གྱར་བྱས། ད་ང་ཚོ་མང་པོ་ཅིག་རྗེས་སུའང་ཕྱི་རྒྱལ་ཁག་ལ་འགྲོ་ཡས་ཀྱི་ཡང་འདི་འདྲའི་གཏན་འཇགས་བྱེད་ཡས་ཀྱི་ཡང་གོ་སྐབས་འདི་འདྲ་རག་བྱས། ཕྱི་རྒྱལ་ཁག་ལ་དེ་འདྲའི་མང་པོ་ད་ཕ་གིར་གཏན་འཇགས་བཞུགས་དུས་ཙམ་པ་ནི་སྤུ་གུ་སྐྱེས་རེད་བ། དེ་འདྲ་ཡིན་ཙང་སྤུ་གུ་ཆུང་ཆུང་ཚོ་ད་འཚར་ལོངས་བྱེད་ཡོང་དུས་ཙམ་པ་ཁོར་ཡུག་ད་ཁ་སང་བྱེད་བྱས་ཡུལ་མི་ཕ་གིར་ད་ལུང་པ་ད་གའི་གི་ད་ག་བ་གཞིས་ཆགས་པ་ཡིན་ན་འདི་གི་ད་ཡུལ་སྐད་འདི་འདུག་ག་སློབ་གྲྭ་ཡ་ཕ་གིར་ལ་དེ་བྱེད་དུས་ཙམ་པ་རིམ་པས་རིམ་པས་གང་ལྟར་ག་རེ་ཚོར་སྣང་བྱུང་འདུག་ཞུས་པ་ཡིན་ན། ཁོ་རང་ཚོས་ང་ཚོ་བོད་པའི་རིག་གཞུང་རེད། སྐད་ཡིག་རེད། འདི་ཉམས་ཆག་ཞེ་པོ་ཕྱིན་བྱས་བྱས་ཨ་ནི་རྒན་པ་ཚོ་རེད། ཕ་མ་ཚོ་རེད། ད་གཞུང་གི་ཐོག་ནས་མང་པོ་ཅིག་གིས་འདི་ཉམས་ཆག་ཕྱིན་པ་མཐོང་དུས་ཙམ་པ་ད། ཁོ་རང་དངོས་གནས་ང་རང་ས་ཆ་ག་བ་ཡོད་པ་ཡིན་ན་བོད་པའི་རིག་གཞུང་འདི་གལ་ཆེན་པོ་བྱས། རིམ་པས་རིམ་པས་ཁོ་ད་ཉེན་ཁ་ཡོད་དུས་ཨ་ནི་ཕྱི་རྒྱལ་ཁག་གི་ཕ་མ་ཚོ་མང་པོ་ཅིག་གིས་ཞུས་གནང་བྱས་བྱས་བྱས་ཨ་ནི་སེམས་ཁུར་ཞིག་ལ་འདིའི་སྐབས་ཀྱི་ད་ཕྱག་ལས་གནང་མཁན་ཚོ་གིས་ཨ་ནི་གོ་བསྡུར་གནང་བྱས་བྱས་ཨ་ཁོ་རང་ཚོ་སློབ་ཕྲུག་ཚོ་བོད་ཁྱིམ་རྒྱ་གར་ཡ་ད་གཞི་རིམ་སློབ་གྲྭ་ད་ཆེ་ཁག་ད་ང་ཚོ་བོད་ཁྱིམ་སློབ་གྲྭ་དེ་ཡིན་པ་སོང་ཙང་དེ་ཡ་ཟླ་བ་གཅིག་ཙམ་རིང་ལ་ཁོ་རང་ཚོ་གུང་སེང་འཁེལ་བའི་སྐབས་སུ་དེ་ནས་ཚུར་ཡོང་བྱས་བྱས་དང་པོ་དེ་སྐད་ཡིག་དེ། ཁོ་རང་ཚོ་གི་ད་བོད་པའི་གི་སྐད་ཡིག་ཅིག་ཡོད་རེད་བ། ཁོ་རང་ཚོ་བཀའ་མོལ་གནང་མ་ཐུབ་ན་བཀའ་མོལ་གནང་ཐུབ་ཡས་ཅིག་གི་འབྲི་ཀློག་ད་དེ་ཚོ་ཅིག་ཡོད་རེད་བ། དེ་ཚོ་ཡས་ཅིག་གི་མིག་ཅིག་ཟིན་བྱས། འདིའི་མཉམ་དུ་ལ་ནི་ད་རིག་གཞུང་ད་གང་ཅིའི་ཐོག་ནས་གང་ལྟར་ཁོ་རང་ཚོ་ལ་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ད་དེ་ཚོ་ཆེད་དུ་རེད། Tibetan Children's Village is an integrated community and school in India set up for the care and education of orphans, destitutes, and refugee children from Tibet. In 1960, after many Tibetans escaped from Chinese-occupied Tibet to India under the guidance of His Holiness the Dalai Lama, the school was set up and has been running for the last six decades, benefiting thousands of Tibetan children across the world. On this first day of the camp, the kids are shown to their dorms and living spaces where they will spend the next one month. The facility here in India is modest compared to what these kids are used to. In fact, many of these kids, despite their unwillingness to travel here, have been sent by their parents in the hope that they will learn and grow during the time that they spent here. My dad forced me. I don't want to come here. I'm excited to go back home, yeah. I'm 8 and I'm also from New York. And I'm from New York and I'm 14 years old. At the school, I'm gonna learn Tibetan. བོད་ཀྱི་སློབ་གྲྭ་ཡོད་ར་པ་ཁོང་འདི་ང་ཡག་པོ་མཐོང་མ་སོང་། ང་དེ་ལས་དེ་ནས། སྒོར་གཞས་སྦྱང་མཁན་དང་ཕ་ལུཊ་སྦྱང་མཁན་མང་ཤོས་ག་ས། For the next one month, these Tibetan children from abroad will live, eat, and sleep together with the students of TCV school. In the coming days, they will learn Tibetan language, music, culture, cooking, dance, and many more new things that they are not used to in their homes. In fact, many of the parents who have sent their children here for the summer school have also spent their childhood here, growing up wearing the same uniforms that these kids are wearing today. བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་ཆོས་བཟང་ཡིན། ཨ་ནི་ང་ཤི་ཀ་གོ་ནས་ཡིན། ཨ་ནི་ངའི་བུ་མོ་ད་རེས་ཕར་སི་ཊའིམ་དེ་ལ་ད་TCV་ལ་འཛུལ་བ་ལ་ཡིན། སམ་མར་ཀི་ལ་སི་དེ་ལ། ངའི་བུ་མོ་ད་ལོ་10་ནས་11་ཟིན་ཚར་ཟེར་བའི་ཁ་ཚ་ཕྱི་ཟླ་4་པ་ལ། ཨ་ནི་འདི་སྔ་ནས་ད་ང་ཚོ་ཟླ་བ་6་སྔོན་ནས་TCV་ལ་འགྲོ་ཡས་ཀྱི་ད་པོ་རོ་གྷ་རམ་དེ་ལ་སམ་མར་ད་སྔོན་ནས་སློབ་གྲྭ་ཕྱི་རྒྱལ་སློབ་གྲྭ་ཆུ་ཊི་བཏང་ན་ད་སྔོན་ནས་པི་ལན་བྱེད་འོ་ར། ཨ་ནི་ག་པར་འགྲོ་མེད་TCV་ལ་འགྲོ་མེད་ལ་དེ་ཡ་TCV་ལ་འགྲོ་གི་ལ་ནི་ཨ་ནི་དགའ་ཚོར་འགྲོ་ཞུ་སྐྱེས་ཟེར། ཨ་ནི་འདི་ག་ལ་ང་ཚོ་སྔོན་ལབ་བསྡད་པ་ལ་ང་ཚོ་ངའི་སློབ་གྲྭ་ང་སློབ་གྲྭ་བྱེད་ས་ཡི་འདི་ནས་རེད། ཨ་པ་TCV་ལ་ཉི་མ་ད་ལོ་20་སྔོན་ཐོན་རྒྱུ་རེད། ཁ་ཅིག་ཕྱི་རྒྱལ་ལ་ད་སྐྱེ་རྒྱུ་རེད་བ། སྐྱེ་རྒྱུ་ཡིན་དུས་བ་ད་ཕྱི་རྒྱལ་ལ་ག་རེ་ཅིག་ཡིན་པ་ཡིན་ན་ཚང་མ་མཐུན་རྐྱེན་འཛོམས་པོ་བྱས་ག་རེ་ཡིན་ན་ཟ་ཆོག་ཆོག་བྱོས་རོགས། ད་དངོས་གནས་མིན་ཏེ་ནམ་རྒྱུན་ནོར་མལ་ལའིཕ་གི་ད་འདི་ག་འདྲས་འགྲོ་གི་མེད་འདི་ཧ་གོ་ཡ་ཆེད་དུ་འདི་TCV་ལ་ཁྲིད་ཡོང་བ་ཡིན། འདི་ཡོང་བ་ཡིན་ན་ད་སློབ་གྲྭ་ཐུན་མོང་གི་ཕྲུ་གུ་མཉམ་པོ་མུ་མཐུད་ནས་འདི་འདྲས་བསྡད་བྱས་འབྲེལ་བ་བྱེད་དུས་ག་ལ་ཨ་ནི་སོ་སོ་ཕྱི་རྒྱལ་ལ་འཚར་ལོངས་བྱེད་དུས་ག་ཚོད་སྐྱིད་པོ་རེད་འདུག་འདི་ཧ་གོ་ཡ་ཆེད་དུ་ཨ་འདི་སློབ་གྲྭ་ཁྲིད་ལ་ཡོང་། དེ་ལ་ད་ལྟ་སླེབས་བྱས་ད་ང་ཚོ་TCV་གི་དེ་ལ་ཕྲུ་གུ་མང་པོ་ཅིག་སྔོན་མ་བོད་ནས་སླེབས་རྒྱུ་དེ་འདྲ་ཡོད་རེད། ཉམ་ཐག་དེ་འདྲ་ཡོད་རེད། ཚང་མ་མཉམ་དུ་དེ་འདྲ་ཁྱིམ་ཚང་ནང་བསྡད་བྱས་འདི་བྱེད་དུས་ག་ལ་དངོས་གནས་ཉམས་མྱོང་ཆེན་པོ་ཞེ་པོ་ཅིག་ད་སོ་སོ་གི་ལའིཕ་ཨ་རི་ལ་སྐྱེལ་རྒྱུ་དེ་དང་འཚར་ལོངས་བྱེད་རྒྱུ་དེ་ཨེ་པི་རི་ཤི་ཨེཊ་དངོས་གནས་ཡག་པོ་ཞིག་རེད་བསམ་ནས་ད་རེས་ཁྲིད་ཡོང་བ་ཡིན། ངའི་བུ་ད་ལྟ་བསྟན་འཛིན་བཟང་པོ་དེ་ད་ལྟ་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་ལ་ཡ་འདུག་སེ་ནས་ཟླ་བ་གཅིག་རིང་ག་ཁྲིད་ཡོང་དགོས་ཡ་གི་གཙོ་བོ་གི་དམིགས་ཡུལ་དང་ཨ་ནི་འདུན་པ་འདྲ་པོ་དེ་ཨ་ནི་ང་རང་སློབ་གྲྭ་ད་ག་རང་ནས་ཚར་བཞག་པ་ཅིག་ཡིན། ར་སོང་ཙང་ཨ་ནི་འདི་ཡིན་དུས་སྐབས་ལ་ཡ་ད་བོད་པའི་གི་སྐད་ཡིག་དང་རིག་གཞུང་འདི་ད་ང་ཚོ་ནུབ་ཕྱོགས་ལ་ཡ་ཕྲུ་གུ་ཚོ་ལ་ཡ་དེ་འདྲས་ཀྱི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་འདི་ཞེ་པོ་ཅིག་མེད་དུས་སྐབས་ལ་ཡ་ཨ་ནི་ཁོ་ཉམས་ཆག་འགྲོ་ཡ་ཅིག་གི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་ཨ་ནི་ང་རང་ཕ་གིའི་ད་ལྟ་བྱང་ཀེ་ལི་ཧྥོར་ནི་ཡ་ལ་ཡ་གཟའ་མཇུག་སློབ་གྲྭའི་གི་སློབ་སྤྱི་གི་མིང་འཁྱེར་ནས་ལས་ཀ་བྱེད་བསྡད་མཁན་ཅིག་ཡིན། སོང་ཙང་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཕ་གི་ལ་ཡ་གནད་འགག་དང་དཀའ་ངལ་དང་ཆ་ཚང་ཅིག་ཚོར་གྱི་ཡོད་དུས་སྐབས་ལ་ཡ་སོ་སོ་སྤོ་བོ་ལ་ཡ་དེ་འདྲས་ཅིག་ཁོར་ཡུག་དེ་འདྲས་ཅིག་ནང་ལོགས་ལ་ཡ་ཟླ་བ་གཅིག་རིང་ག་ལ་ཡ་སློབ་སྦྱོང་ཅིག་སྤྲད་ཐུབ་ན་བསམ་བྱས་འདུག་ཟེར་ནས་བཅར་བ་ཡིན། ང་རང་གི་ག་རེ་ཟེར་དགོས་རེད། རེ་བ་འདྲ་བོ་འདི་ད་སྤྱིར་བཏང་ཁོ་རང་བོད་སྐད་དང་འབྲི་ཀློག་དེ་གས་དེ་ཨོ་ཙི་ད་ཡོད་རེད་དེ། ཡིན་ནའི་ད་བོད་པའི་གི་སློབ་ཕྲུ་གུ་བྱིངས་མཉམ་དུ་ལ་ཡ་འདུག་ཟེར་ནས་འབྲེལ་བ་བྱས། ཨ་ནི་ཁོ་ཚོ་མཉམ་དུ་ལ་ཡ་གྲོགས་པོ་གྲོགས་མོ་སྒྲིག་ཡ་རེད། ཨ་ནི་དམིགས་བསལ་གྱི་ད་སྐད་ཡིག་ཡར་རྒྱས་འགྲོ་ཡ། བོད་པའི་གི་རོལ་དབྱངས་རེད། ཨ་ནི་འཁྲབ་སྟོན་རེད། གཞས་ཞབས་བྲོ་རེད། དེ་གའི་ཆ་ཚང་ཅིག་ལ་ཡ་ཨ་ནི་གོ་རྟོགས་སྤེལ་ཡ་དང་དེ་འདྲས་ཅིག་ཨ་ནི་ཁོ་རང་ཡར་རྒྱས་ཡོང་ཐུབ་ཡས་ཀྱི་རེ་བ་འདྲ་བོ་དེ་དེ་འདྲས་ཅིག་ཡིན།